ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོ་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། དེ་རིང་གི་ལས་རིམ་གྱི་ནང་དུ། བོད་ཀྱི་སྐུ་གསུང་ཐུགས་རྟེན་གཙོ་བྱས་པའི་རིག་དངོས་རྩ་ཆེན་ཁག་གཅེས་ཉར་བྱ་ཕྱོགས་དང་བཅས་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མར་གནས་མཆོག་རྡོ་རྗེ་གདན་དུ་ཕྱི་ཟླ་དང་པོའི་ཚེས་16་ནས་འཚོགས་བཞིན་པའི་བཀའ་བརྒྱུད་དགུན་ཆོས་སྐབས་20་པའི་གནས་སྟངས་དང་དམིགས་བསལ་ཁྱད་ཆོས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ང་ཚོས་བགྲོ་གླེང་ཞུ་བར་ད་བཀའ་བརྒྱུད་དགུན་ཆོས་སྐབས་20་པའི་གོ་སྒྲིག་ཚོགས་ཆུང་གི་སྤྱི་ཁྱབ་འགན་འཛིན་མཁན་པོ་བསོད་ནམས་འགྱུར་མེད་ལགས་གདན་འདྲེན་ཞུས་ཡོད། ད་མཁན་པོ་བསོད་ནམས་འགྱུར་མེད་ལགས་ནི་གནས་མཆོག་རྡོ་རྗེ་གདན་དུ་ཡོད་པའི་མཚུར་ཕུ་བླ་བྲང་ནས་སི་ཀའེ་པི་བརྒྱུད་ནས་དེ་རིང་གི་ལས་རིམ་དང་མཉམ་ཞུགས་གནང་གི་ཡོད། མཁན་པོ་ལགས་དེ་རིང་གི་ལས་རིམ་དང་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་ཞུ་ནི་ཡིན། ཨོ་ཐུགས་རྗེ་ཆེ། བཀྲ་ཤིས། ལགས་སོ། ད་ཐེངས་ཀྱི་བཀའ་བརྒྱུད་དགུན་ཆོས་འདི་སྐབས་20་པ་རེད། ད་སྐབས་20་པ་ཡིན་ཙང་ཅིག་ཐེངས་དང་པོ་དེ་1996་གི་ལོ་ཚོགས་ཡ་དེ་འདྲ་ཞིག་ཨེ་ཡིན་ན། 96་ལ་མ་རེད། ཕྱི་ལོ་1997་ལོ་ལ་རེད། ལགས་སོ། དེ་དུས་ད་1997་གི་ལོ་འདི་ལ་ཅིག་བཀའ་བརྒྱུད་དགུན་ཆོས་ཟེར་ནས་འདི་འདྲ་ཅིག་ཚུགས་དགོས་ཡ་གི་དགོས་པ་རྒྱུ་མཚན་ད་ག་རེ་མཐོང་བ་ཡིན་ན། ད་དེ་བཀའ་བརྒྱུད་དགུན་ཆོས་ཀྱི་ཚོགས་པའི་རྒྱུ་མཚན་དེ། སྤྱིར་བཏང་ང་རང་ཚོ་སངས་རྒྱས་ཀྱི་བསྟན་པ་དེ་ལ་བཤད་པའི་བཤད་སྒྲུབ་གཉིས་ཟེར་ཡོད་རེད། བཤད་སྒྲུབ་གཉིས་ཡོད་པ་ནང་ནས་ད་སྒྲུབ་པ་གི་ཕྱོགས་ནས་ད་རྒྱས་དང་རྒྱས་བཞིན་པ་རེད་དེ། ཡིན་ན་ཡང་བཤད་སྒྲུབ་ཀྱི་བཤད་པའི་བསྟན་པ་དེ་ཏོག་ཙམ་མར་ཉམས་བསྡད་ཡོད་རེད། དེ་ཡིན་ནི་དེ་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་བཏང་བའི་གི་ཆེད་དུ་དེ་ནི་བཀའ་བརྒྱུད་དགུན་ཆོས་དེ་ཚོགས་གནང་བ་རེད་ལ། ལགས་སོ། ད་དང་པོ་འདི་འདྲ་ཅིག་ཚོགས་དགོས་ཀྱི་འདུག་ཟེར་ནས་ད་བགྲོ་གླེང་ཡར་འདོན་མཁན་དང་ཅིག་གོ་སྒྲིག་བྱ་མཁན་ད་སུ་ཡིན། ད་དང་པོ་དེ་ནི་ཚོགས་དགོས་ཀྱི་འདུག་ཟེར་དེ་དང་པོ་དེ་ནི་ཕྱི་ལོ་1997་གི་ལོ་ལ་དེ་ནི་བཀའ་བརྒྱུད་སྨོན་ལམ་ཚོགས་ཚར་བའི་གི་རྗེས་སུ་དེ་ནི་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་གི་དགེ་འདུན་པ་དང་དེ་ནི་སྙེ་ཤང་བླ་མ་ཕུན་ཚོགས་ཟེར་ཞིག་ཞུ་གི་ཡོད། ཁོང་གི་དགེ་འདུན་པ་རྣམས་དེ་ནཱ་ལེནྡྲ་ལ་ཕེབས་ནས་དེ་ཁོང་རྣམ་པ་ཁ་ཤས་དམ་བཅའ་ཞུ་ཁ་ཤས་རྩོད་པ་བརྩད་དེ་ནི་བྱས་ཏེ་ད་དཔེ་རྟེན་འབྲེལ་ཡག་པོ་བྱུང་སོང་། དེ་ནི་ང་རང་ཚོ་ད་བཀའ་བརྒྱུད་པ་དེ་དེ་ནི་དགུན་ཆོས་ཅིག་ཚོགས་པ་ཡིན་ན་དཔེ་ཡག་པོ་ཡོད་ས་རེད་ཟེར་ནས་ཁོང་རྣམ་པ་ད་དགོངས་གཞི་དེ་འདྲ་ཞིག་ཐུགས་ལ་དེ་ནི་ཤར་ནས་དེ་རྗེས་སུ་ད་དེ་སྨོན་ལམ་ཚར་བའི་ཡར་བལ་ཡུལ་ལ་ལོག་ཕེབས་ནས་དེ་བལ་ཡུལ་ལ་དེ་ནི་ཁོང་ཡར་མར་བྱས་ནས་དེ་གཏན་འབེབས་དེ་ནི་གནང་བ་དེ་ནི་རེད་ཤག་ལ། ལགས་སོ། ད་ད་ལྟ་ཚོགས་བཞིན་པ་འདི་ནི་ད་བཀའ་བརྒྱུད་དགུན་ཆོས་སྐབས་20་པ་དེ་རེད། ད་ཐེངས་ཀྱི་སྐབས་20་པ་འདི་གི་ནང་ལ་ཅིག་མཉམ་ཞུགས་གནང་མཁན་མི་ག་ཚོད་ཅིག་ཡོད་པ་དང་ག་བ་ག་བ་ནས་ཕེབས་ཡོད་རེད། ད་དེ་མཉམ་ཞུགས་གནང་མཁན་ད་དམིགས་མི་སྲིད་ད་ང་རང་ཚོ་ཆོས་ལུགས་བཞི་དང་དེའི་སྒང་ལ་ད་ཇོ་ནང་བྱས་ཏེ་བཞག་ནས་ད་ཆོས་ལུགས་ལྔ་གི་ད་མཁས་དབང་དེ་ཚོ་ཕེབས་ནས་ཁོང་རྣམ་པ་མཉམ་ཞུགས་གནང་བ་རེད་ལ། རེད་ལགས་སོ། ད་ཁྱོན་བསྡོམས་པས་མི་1000་ཙམ་ཟིག་ཡོད་ས་རེད་བ། ཡོད་རེད་ལ། 1000་ཙམ་ཡོད་རེད་ལ། ལགས་སོ། ད་དགོན་སྡེ་ག་བ་ག་བ་ནས་ཞིག་ཏུ་ཕེབས་ཡོད་རེད། ཅིག་བལ་ཡུལ་དང་དུ་བ་ནས་ར་ཕེབས་ཡོད་ས་རེད། རྒྱ་གར་གི་ས་ཆ་མང་པོ་ཞིག་ནས་ཕེབས་ཡོད་ས་རེད། དེ་མ་གཏོགས་གཞན་དག་ག་བ་ག་བ་ནས་ཕེབས་ཡོད་གི་རེད། ད་གཞན་པ་ད་བལ་ཡུལ་དང་རྒྱ་གར་དེ་ད་ལྟ་བཤད་གྲྭ་གི་ཆ་ནས་བྱས་ན་བལ་ཡུལ་དང་རྒྱ་གར་མ་གཏོགས་གཞན་པ་དམིགས་བསལ་ཡོད་མ་རེད། ཡང་སྤྱིར་བཏང་ཉམས་ཞིབ་པ་ད་མི་མང་པོ་ཅིག་འབྲུག་ནས་དང་དེ་ནས་ཕེབས་ཀྱི་ཡོད་ས་རེད་ལ། ལགས་སོ། ད་ཐེངས་ཀྱི་བཀའ་བརྒྱུད་དགུན་ཆོས་སྐབས་20་པའི་སྒང་ལ་ཡང་ཅིག་ཆོས་བརྒྱུད་མ་འདྲ་བ་ཆོས་བརྒྱུད་གཞན་དག་གི་ད་མི་སྣ་གདན་འདྲེན་བྱེད་ཡ་དང་སྐུ་མགྲོན་གདན་འདྲེན་བྱེད་ཡ་དེ་འདྲ་ཡོད་ས་རེད། དེའི་སྐོར་གྱི་གནས་ཚུལ་ཅིག་ངོ་སྤྲོད་ཅིག་གནང་ན། ལགས་སོ། ད་དེ་ད་ལྟ་རྙིང་མ་གི་ད་མཁས་དབང་ད་ལྟ་རྫོགས་ཆེན་དགོན་པ་ནས་དེ་ནས་ཞུས་པའི་རྙིང་མ་ཁོང་སྐུ་ཚབ་མཁས་དབང་ཅིག་ཡོད་རེད། དེ་ནས་དགེ་ལུགས་ཀྱི་ཆ་ནས་བྱས་ན་ད་ནི་འབྲས་སྤུངས་ནས་གདན་འདྲེན་ཞུས་པ་དགེ་བཤེས་གདན་འདྲེན་ཞུས་པ་ཅིག་ཡོད། དེ་ནས་ས་སྐྱ་ནས་ས་སྐྱ་ཀོ་ལེ་ཇི་ནས་དེ་ཞིག་བྱས། དེ་ནས་བཀའ་བརྒྱུད་ཀྱི་ནང་ནས་ད་འབྲུག་པ་བཀའ་བརྒྱུད་འབྲུག་གཞུང་གི་ད་བཤད་གྲྭ་གི་མཁས་དབང་ཅིག་གདན་འདྲེན་ཞུས་པ་ཡོད་རེད། དེ་ནས་ད་ཇོ་ནང་དེ་ལ་ད་ཇོ་ནང་གི་གདན་ས་ཁོ་ཤིམ་ལ་ཤིམ་ལ་རེད་བ་ལ། དེ་ལ་ཇོ་ནང་གདན་ས་ཞིག་ཡོད། དེ་ནས་ཡང་ད་མཁས་དབང་གདན་འདྲེན་ཞུས་ནས་འདུག་སེ་གནང་བ་རེད་ལ། རེད། ན་ད་སྐུ་མགྲོན་དེ་ཚོ་གདན་འདྲེན་ཞུས་ནས་གཙོ་བོ་དེ་ག་རེ་ག་རེ་བྱེད་གནང་ཡོད་རེད། ད་དེ་ཁོང་གདན་འདྲེན་ཞུས་ནས་ད་གཙོ་བོ་དེ་ང་རང་ཚོ་ད་བཤད་གྲྭ་ཁག་གི་གཞུང་རྩོད་པ་འགྲན་རྩོད་བྱེད་ཡོང་དུས་སྐབས་སུ་ད་ང་རང་ཚོ་རྒྱལ་ཡོངས་གཅིག་གི་དེ་ནས་དཔེར་ན་རྐང་རྩེད་སྤོ་ལོ་གི་འགྲོ་སྟངས་ཀྱི་རུལ་འགྲོ་སྟངས་འདྲ་བོ་བྱས་ནས་འོ་ད་ང་ཚོ་གཞུང་གི་ཐོག་ནས་ཡང་རྩོད་པ་དུ་དགོན་པ་ཁག་ཁག་འགྲན་རྩོད་བྱས་ནས་ད་དེ་གི་ད་སུ་གི་ རྒྱལ་འདུག་སུ་ཕམ་འདུག་དེ་ནི་བརྒྱ་ཆ་སྤྲད། བརྒྱ་ཆ་དེ་ནི་གཟིགས་རྟོག་གནང་ནས་དེ་ནི་མཐའ་མ་དེ་ལ་དེ་ནི་བྱ་དགའ་དེ་ནི་རྔན་པ་གཟེངས་རྟགས་ཀྱི་རྔན་པ་དེ་ནི་གནང་ཡ་དེ་འདྲ་ཡོད་རེད། ལགས་སོ། ད་ཐེངས་ད་སྟག་ལུང་ཞབས་དྲུང་རིན་པོ་ཆེ་ཕེབས་འདུག་བ། སྟག་ལུང་ཞབས་དྲུང་རིན་པོ་ཆེ་གིས་ད་རུང་དམིགས་བསལ་གྱི་བཀའ་སློབ་ར་བསྩལ་ཡོད་ས་རེད། བཀའ་སློབ་ཀྱི་ནང་དོན་གཙོ་བོ་དེ་ག་རེ་ག་རེ་ཞིག་ཆགས་སོང་། ད་ཞབས་དྲུང་རིན་པོ་ཆེ་ད་ཚོ་ད་ང་རང་ཚོ་བཀའ་བརྒྱུད་དགོན་ཆེན་ད་ལྟ་སྐབས་20པ་དེ་ད་ཐོག་མར་དགོན་ཆེན་བཟོ་ད་དབུ་དགོན་ཆེན་བཟོ་འདྲ་བོ་བྱས་ནས་ད་སྐུ་མདུན་གཙོ་ཁོང་དེ་ནས་ཞུ་ནས་དགོན་ཆེན་བྱས་པ་རེད། དེ་ནས་དེའི་ལ་ཁོང་གིས་ད་བཀའ་སློབ་དེ་ཚོ་ཟབ་རྒྱས་གནང་ནས་དེ་ནས་སློབ་སྦྱོང་བྱེད་དགོས་སྟངས་དང་སློབ་སྦྱོང་ཡར་རྒྱས་གཏང་དགོས་སྟངས་དགོས་ལུགས་དེ་ཚོ་ཡང་དེ་ནས་བཀའ་སློབ་ཟབ་རྒྱས་དེ་ནས་གནང་སོང་ལ། ལགས་སོ། ད་ད་ཐེངས་འདི་དགུན་ཆོས་ཆེན་མོ་རེད། དགུན་ཆོས་ཆེན་མོ་ཡིན་ཙང་ཅིག་འཛིན་གྲྭ་གསུམ་དུ་ཕྱེ་ནས་ཡང་ཅིག་བགྲོ་གླེང་དང་བརྒལ་བརྟག་གནང་ས་གི་བརྗོད་གཞི་དེ་ཡང་ལོགས་ཀ་ལོགས་ཀ་ཡིན་ས་རེད། ད་ཅིག་ག་རེ་རྩོད་པ་གི་ད་བགྲོ་གླེང་གི་གནང་ཡ་གི་གནང་སྟངས་དེ་ག་འདྲ་ཅིག་ཡིན་ན། འཛིན་གྲྭ་གསུམ་དུ་བགོས་པ་གི་ཅིག་བགོ་སྟངས་དེ་ག་འདྲ་ཅིག་ཡིན་ན། ད་རྩོད་པ་གི་ཐད་ནས་བྱས་ན་ད་སྤྱིར་བཏང་ང་རང་ཚོ་གཞུང་འདི་ལ་ད་ལྟ་སྐབས་སུ་བབ་པ་གཞུང་ཁག་གཉིས་བཞག་ཡོད་རེད། གཅིག་དེ་གྲུབ་མཐའ་ལ་བཞག་ཡོད་རེད། གྲུབ་མཐའ་གི་ནང་ནས་ད་ང་རང་ཚོ་ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བ་བཞི་གི་ནང་ནས་གཙོ་བོ་སེམས་ཙམ་པའི་གྲུབ་མཐའ་བ་གཞུང་གཅིག་དེ་བཞག་ཡོད་རེད། དེ་གཞུང་གཅིག་དེ་དེ་ནི་ཚད་མ་དེ་བཞག་ཡོད་རེད་ལ། ལགས་སོ། འདི། ལགས་སོ། ད་ཐེངས་འདི་ད་རྒྱལ་དབང་ཀརྨ་པ་ཡང་ད་དགུན་ཆོས་སྒང་ལ་ད་སྐུ་དངོས་སུ་ཕེབས་ནས་ད་རུང་གསུང་ཆོས་གནང་ཡ་དང་བཀའ་སློབ་གནང་ཡ་འདུག་དེ་གསུང་ཆོས་གཙོ་བོ་དེ་ག་རེ་ག་རེ་གནང་ཡོད་ན། གསུང་ཆོས་དེ་ད་ལྟ་ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེ་ཁོང་གིས་མཛད་བཞག་པའི་དེ་ཁྲིད་ལུང་ཁྲིད་ལུང་རྒྱལ་ཚ་ཟེར་ནས་ཞིག་ཡོད་རེད། དེ་དེའི་ནང་ལོགས་ལ་དེ་ནང་ཚན་ད་ཚན་པ་མང་པོ་ཡོད་པ་ནང་ནས་ཚན་པ་ད་ལྟ་ཚན་པ་གཉིས་དེ་ནས་བཀའ་ཆོས་གནང་ཡོད་རེད། ད་ཚན་པ་གཅིག་དེ་ག་རེ་རེད་ཟེར་ན་ཐུགས་རྗེ་ཆེན་པོ་དམར་ཁྲིད་དེ་གི་བཀའ་སློབ་གནང་ཡོད། བཀའ་ཁྲིད་གནང་ཡོད་རེད། ཚན་པ་གཅིག་དེ་དེ་ནི་སྙིང་པོ་དོན་གསུམ་ཟེར་བ་གཅིག་ཡོད་རེད། འོ་འདིའི་བཀའ་ཁྲིད་གནང་ཡོད་རེད་ལ། ལགས་སོ། ད་ད་ཐེངས་ད་རུང་གསར་འགྱུར་བརྒྱུད་ལམ་ཁག་གི་ནང་གནས་ཚུལ་ཐོན་པ་ལྟར་ན་ད་བཀའ་བརྒྱུད་དགུན་ཆོས་ཀྱི་སྟེང་ལ་ད་རྩོད་པ་གཅིག་ཅིག་རབ་བྱུང་གིས་ཤ་ཟ་རུང་མི་རུང་དང་ཡང་དེ་བཞིན་དུ་སྔགས་པ་གིས་ཆང་འཐུང་རུང་མི་རུང་ཞེས་པའི་བརྗོད་བྱ་གཉིས་ཀྱི་ཐོག་ནས་རྩོད་གླེང་བྱེད་ཡ་གི་གནས་ཚུལ་དེ་འདྲ་ཅིག་འདུག་མཁན་པོ་ལགས་རྩོད་གླེང་དེ་ག་འདྲ་ཅིག་བྱུང་སོང་། ཅིག་ཁྱོད་དགོངས་ཚུལ་ག་འདྲ་ཅིག་བྱུང་ན། ད་འདི་ད་ལྟ་ང་རང་ཚོ་ད་ལྟ་འཚོགས་བཞིན་པ་ཡི་ད་ལྟ་དགོང་དག་ད་ལྟ་འཚོགས་བཞིན་པ་དེ་རབ་བྱུང་གི་ཤ་ཟ་རུང་མི་རུང་ད་ལྟ་རྩོད་གླེང་ད་ལྟ་གནང་བཞིན་པ་ཡིན། དེ་ནས་སྔགས་པ་གི་ཆང་འཐུང་ཆོག་མི་ཆོག་ཟེར་འདི་ད་དེ་སང་ཉིན་དགོང་དག་གི་གནང་ཡ་རེད་ཤག་ཨོ་ལགས་སོ། ད་ད་ཐེངས་ཀྱི་དགུན་ཆོས་སྐབས་20པ་འདི་ད་ཕྱི་ཟླ་2པ་གི་ཚེས་པ་4ལ་ད་མཇུག་སྒྲིལ་གི་ཡོད་ཙང་ད་འདས་པའི་ཉི་མ་མང་པོ་ཅིག་གི་རིང་ང་ཚོགས་རེད། ད་གོ་སྒྲིག་པ་ཞིག་གི་ངོས་ནས་ད་སྤྱི་ཁྱབ་འགན་འཛིན་ཡིན་དང་གོ་སྒྲིག་པ་ཞིག་གི་ངོས་ནས་བལྟས་ན་ད་ལོ་གི་དགུན་ཆོས་ཆེན་མོ་འདི་ག་འདྲ་ཞིག་ཡོང་གི་འདུག་ད་ད་ལོ་གི་དགུན་ཆོས་དེ་ལ་ད་སྔོན་མ་ལས་སྤྱིར་བཏང་ད་ཐེངས་དང་པོ་དགུན་ཆོས་སྐབས་དང་པོ་ནས་ཚོགས་ནས་བཟུང་ནས་ད་ལྟ་བར་དུ་ད་ལོ་རེ་རེ་བཞིན་དུ་ད་མི་ཡང་དགེ་འདུན་པ་ཡང་མང་ལ་མང་ལ་འགྲོ་གི་འདུག་ལ། དེ་ནས་ད་ཕར་འགྲོ་སོང་འདུག་ཟེར་ན་ཡང་དེ་ནས་མང་ལ་མང་ལ་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་དེ་ནས་ཀྱི་སློབ་ཕྲུག་དེ་ཚོ་སློབ་སྦྱོང་ཡར་རྒྱས་གོང་བཏང་ན་ཡང་ད་ལོ་རེ་རེ་བཞིན་དུ་དེ་ནས་ཡར་རྒྱས་གོང་འཕེལ་ཡག་པོ་ཆགས་འདུག་ལ། ལགས་སོ། དགེ་འདུན་པ་མང་ནས་མང་རུ་འགྲོ་གི་འདུག་གསུངས་སོང་ང་། ད་ལོ་སྔོན་མ་དང་བསྡུར་བ་ཡིན་ན་ད་ཅིག་དགེ་འདུན་པ་མང་ནས་མང་རུ་འགྲོ་གི་ཡོད་གི་རྒྱུ་རྐྱེན་གཙོ་བོ་དེ་ག་རེ་ཞིག་ཡིན་པ་ཡིན། ད་དེ་ད་སྔོན་མ་འདྲ་བ་ཡིན་ན། བཀའ་བརྒྱུད་དགུན་ཆོས་ཐེངས་དང་པོའི་སྐབས་དེ་ལ་བཤད་གྲྭ་ཁག་ཉུང་ཉུང་རེད། དགོན་པ་ཁག་གསུམ་ཙམ་མ་གཏོགས་ཡོད་རྒྱུ་མ་རེད། ཡོད་མ་རེད། ད་དེ་ནས་དེའི་རྗེས་ལ་དེ་ནས་བཤད་གྲྭ་དགོན་པ་ཁག་བཀའ་བརྒྱུད་དགོན་པ་ཁག་གཞན་པ་གཞན་པ་དེ་ཚོ་ད་ནས་བཤད་གྲྭ་རིམ་པས་རིམ་པས་བཙུགས་ནས་ད་ད་ལྟ་བཤད་གྲྭ་ཁག་དགུ་ཡོད་རེད་ལ། དགུ་ཡོད་དུས་ད་ནི་ད་བཤད་གྲྭ་ཁག་རེ་རེ་ལ་ཁ་ཤས་གྲྭ་པ་200། 300། ད་དེ་འདྲའི་100། 150ལ་སོགས་པ་དེ་འདྲའི་ཡོད་རེད། དེའི་ཕྱིར་ད་ལོ་རེ་རེ་མང་མང་དུ་འགྲོ་གི་ཡོད་རེད་ལ། ལགས་སོ། མཁན་པོ་གིས་ད་རུང་འགྲོ་གྲོན་གྱི་སྐོར་ནས་ཅིག་གསུངས་སོང་ང་། ད་ད་ཐེངས་སྐབས་20པ་ཡིན་ཙང་ད་ད་རག་བར་དུ་འགྲོ་གྲོན་འདྲ་ད་མི་མང་དུ་འཕར་བ་དང་བསྟུན་ནས་འགྲོ་གྲོན་ཡར་འཕར་གི་ཡོད་རེད། ད་འགྲོ་གྲོན་གྱི་དཀའ་ངལ་དེ་ག་འདྲ་ཅིག་ཡིན་པ་དང་སྦྱིན་བདག་ད་གཙོ་བོ་སུས་གནང་གི་ཡོད་རེད། ད་ད་ལོ་འགྲོ་གྲོན་འདི་གཙོ་བོ་ད་འགྲོ་གྲོན་ཆ་ཚང་ད་མཚུར་ཕུ་བླ་བྲང་ངམ་གནང་ཡོད་རེད་ལ། མཚུར་ཕུ་བླ་བྲང་གི་ཁ་ཚང་གནང་གི་ཡོད་རེད་བ། ད་རག་བར་དུ་ད་སྐབས་20པ་འདས་པའི་སྐབས་20ཁ་ཚང་མཚུར་ཕུ་བླ་བྲང་གིས་གནང་རེད་བས། སྐབས་20ཆ་ཚང་ཟེར་ན་རེད་རེད། ད་ལྟ་ད་ ད་ལྟ་སྐབས་20སྐབས་དེ་ལ་ད་འགྲོ་སོང་ཆ་ཚང་ད་མཚུར་ཕུ་བླ་བྲང་གིས་གནང་ཡོད་རེད། ད་མཚུར་ཕུ་བླ་བྲང་གིས་ཆ་ཚང་གནང་བ་ལ་ལོ་ཁ་ཤས་འགྲོ་ཡོད་རེད། ན་སྐབས་དང་པོ་གཉིས་པ་ནས་ད་སྐབས་ད་ལྟ་2008་9་10་ཟེར་ན་10་དེ་རེད་ཚུལ་ལ་དེ་ནས་ཚུར་ཕལ་ཆེར་མཚུར་ཕུ་བླ་བྲང་གནང་བ་རེད་ལ། ལགས་སོ། ད་མཁན་པོ་ད་ཐེངས་ད་བཀའ་བརྒྱུད་དགུན་ཆོས་སྐབས་20པ་གི་ད་སྤྱི་ཁྱབ་ད་གོ་སྒྲིག་པ་རེད། ན་སྐབས་21པ་དེ་ཐེངས་རྗེས་མ་དེ་མཁན་པོ་རང་གིས་འགན་འཁུར་དགོས་ཀྱི་ཡོད་ན། ན་ཅིག་ཡང་སྤྱི་ཁྱབ་འགན་འཛིན་དེ་ཡང་ཡང་བསྐྱར་བསྐོ་འཇོག་བྱེད་ཀྱི་ཡོད་ན། དེ་ང་འཁུར་དགོས་མ་རེད། ང་ཚོ་ད་འགྲོ་སོང་དེ་ཆ་ཚང་མཚུར་ཕུ་བླ་བྲང་ནས་གནང་གི་ཡོད་རེད་ལ། དེ་ནས་ང་ཚོ་གོ་སྒྲིག་དེ་ད་དགོན་པ་ཁག་རེ་རེ་ག་ཚོད་རེད་བརྗེ་པོ་རྒྱག་འགྲོ་རེད་ལ། ལོ་རེ་རེ། ལགས་སོ། མཁན་པོ་ལ་དྲི་བ་མཐའ་མ་དེ་ཡིན། ད་ད་ཐེངས་ད་འདི་འདྲ་བྱས་ནས་བཀའ་བརྒྱུད་དགུན་ཆོས་སྐབས་20པ་དེ་ཚོགས་ཀྱི་ཡོད་ཙང་། ད་སྔོན་མ་དག་དང་ཅིག་ཕྱིར་ཡང་བསྐྱར་བསམ་བློ་ཅིག་བཏང་བ་ཡིན་ན། བཀའ་བརྒྱུད་དགུན་ཆོས་འདི་གི་ད་ཕན་འབྲས་ད་འབྲས་བུ་ག་འདྲ་ཅིག་ཐོན་གྱི་འདུག་མ་འོངས་པ་ན་ཡང་ཅིག་དགེ་མཚན་ག་འདྲ་ཅིག་ཡོང་གི་རེད་དགོངས་ཀྱི་འདུག་ད་བཀའ་བརྒྱུད་དགུན་ཆོས་དེ་ཚོགས་པ་ཡིན་ན། དེ་ནས་ད་སྤྱིར་སངས་རྒྱས་ཀྱི་བསྟན་པ་དང་བྱེ་བྲག་ཏུ་དེ་ནས་འབྲུག་གུང་མཉམ་མེད་དྭགས་པོ་རིན་པོ་ཆེ་གི་བཀའ་བརྒྱུད་ཀྱི་ད་བསྟན་པ་དེ་ག་ཚོད་རེད། བཤད་སྒྲུབ་ཀྱི་བསྟན་པ་དེ་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ལ་སོགས་པ་དེ་འདྲས་ཀྱི་ཡོང་ཡས་ཀྱི་ད་དགོས་པ་ཆེན་པོ་འདུག་ལ། ལགས་སོ། ན་ཐུགས་རྗེ་ཆེ་ལགས། ད་ང་རང་ཚོས་གོང་དུ་བཀའ་འདྲི་ཞུ་ས་ནི་བཀའ་བརྒྱུད་དགུན་ཆོས་སྐབས་20པ་གི་གོ་སྒྲིག་སྤྱི་ཁྱབ་འགན་འཛིན་མཁན་པོ་བསོད་ནམས་འགྱུར་མེད་ལགས་ཡིན། ད་མཁན་པོ་ལགས་ཀྱིས་ད་གནས་ཚུལ་ངོ་སྤྲོད་དང་བསམ་ཚུལ་ལྷུག་པོར་བརྗོད་པ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། མཁན་པོ་ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ལགས་སོ། དེ་བཞིན་དུ་ཡང་ངོ་སྤྲོད་ཞུས་པའི་ཞིག་ལ། བཀའ་བརྒྱུད་སྨོན་ལམ་ཆེན་མོ་སྐབས་34པ་ནི་ཕྱི་ཟླ་2པའི་ཚེས་13གི་ཉིན་གནས་མཆོག་རྡོ་རྗེ་གདན་དུ་འགོ་ཚུགས་རྒྱུ་ཡིན་པ་དང་། ཡང་དེ་བཞིན་དུ་རྒྱལ་ཡོངས་སྔ་འགྱུར་སྨོན་ལམ་ཆེན་མོ་ནི་ད་ལྟ་གནས་མཆོག་གདན་དུ་འཚོགས་བཞིན་པ་ཞིག་རེད། དེ་ཡང་ཅིག་སྔ་འགྱུར་རྙིང་མ་གི་སྨོན་ལམ་དེ་ནི་སྐབས་28པ་དེ་ཆགས་ཀྱི་འདུག་ཕྱི་ཟླ་དང་པོ་ཚེས་28ནས་ད་ཕྱི་ཟླ་2པ་གི་ཚེས་པ་5བར་དུ་རེད། དེ་བཞིན་དུ་ཡང་ད་མོང་གོལ་འདི་དག་ནང་དུ་ཡང་ཅིག་དགེ་ལུགས་པ་གི་ད་དགུན་ཆོས་ཆེན་མོ་ཅིག་ཀྱང་འཚོགས་བཞིན་པའི་གནས་ཚུལ་ཅིག་ཡོད་ཙང་། ད་དེ་ཚོ་ཚང་མ་ཡང་ང་རང་ཚོའི་རིམ་པ་ལྟར་གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་གི་རེད།